ཨོ། ལམ་དཀར་ཚང་གི་ཚོགས་གཙོ་གཙོས་ཀྱི་ཚོགས་མི་ཡོངས་ལ་བཀྲ་ཤིས་བདེ་ལེགས་སྔོན་དུ་བཏང་ནས་ནི། ད་གཟའ་པ་སངས་ཀྱི་ལས་རིམ་དེ་མུ་མཐུད་དུ་ངོ་སྤྲོད་བྱེད་ཀྱི་ཡིན། གཟའ་པ་སངས་ཁ་སང་ཡང་ངོ་སྤྲོད་བྱེད་ཐུབ་མ་སོང་། ད་ད་རེས་ངོ་སྤྲོད་བྱེད་ཀྱི་ཡིན། ད་ད་རེས་ངོ་སྤྲོད་བྱེད་ཡ་དེ་ལེའུ་བདུན་པ་གི་ནང་གསེས་གསུམ་པ་གི་ནང་ལོགས་ཀྱི་དོན་ཚན་མཐའ་མ་དེ་རེད། ད་དེའི་གི་འགོ་བརྗོད་ལ། ད་རྐང་དམག་དང་མཁའ་དམག་འགྲོ་མ་ཐུབ་ས་གི་ས་ཆ་དེ་ནས་ཨ་ནི་འགྲོ། ད་དེ་ལ་སྐྱོད་བཞིན་པའི་ཨ་ནི་རྟ་དམག་ཟེར་ཡ་དེ་རེད། ད་སོག་པོའི་རྟ་དམག་རྒྱ་གི་རྐང་དམག་དང་རྒྱ་གི་མཁའ་དམག་འགྲོ་མ་ཐུབ་ཡ་གི་འགྲོ་ས་མེད་པའི་ས་ཆ་དེ་ཚོ་ལ་ཨ་ནི་ད་སོག་པོ་གི་རྟ་དམག་འགྲོ་བསྡད་ཡོད་ཡ་ཟེར་ཡ་དེ་རེད། ད་དྲང་བདེན་མེད་པའི་ཨ་ནི་མཐོ་སྒང་ས་ཁུལ་ལ་བཅའ་བཞག་པའི་ཨ་ནི་སོག་པོ་གི་རྟ་དམག་དེ་ཚོ། ཁོ་རང་ཚོ་ངེས་པར་དུ་ད་ཁོ་ཚོ་འགྲོ་དགོས་ཡ་ས་ཆ་དེ་ག་བ་རེད་ཟེར་ན། རྐང་དམག་དང་མཁའ་དམག་ཁྱོན་ནས་མ་ཐོན་ས། ཡང་ན་རྐང་དམག་དང་མཁའ་དམག་འགྲོ་ཐབས་བྲལ་བའི་ཨ་ནི། འགྲོ་ཐབས་བྲལ་བའི་ཨ་ནི་ས་ཆ་དེ་ཚོ་ལ་འགྲོ་དགོས་ཡ་ཆགས་བསྡད་ཡོད་རེད། ད་ད་ལྟ་གི་དེ་ལ་འགྲེལ་བཤད་དག་རང་རེད། ཨ་ནི་ཁོ་རྐང་དམག་ར་མཁའ་དམག་འགྲོ་ཐབས་བྲལ་བའི་ས་ཆ་དེ་ཚོ་ལ་ཨ་ནི་ད་རྐང་དམག་རྟ་དམག་གཏོང་གི་ཡོད་རེད། ད་རྐང་དམག་དེ་གཙོ་བོ་ཨ་ནི་རྒྱ་ནག་པ་རེད། དེ་འདྲའི་སྒང་ལ། ད་རྒྱ་མི་ནག་པ་དེ་ཚོ་ཁོ་རང་ཚོ་གི་ཅིག་དཔེ་དེ་དཔལ་ཡོན་ལྡན་པའི་མི་ཟེར་གོ་རེད། ཁོ་རང་ཚོ་ད་ལྟ་གི་ད་ཨང་གྲངས་བསྒྲིགས་བཞག་ཡོད་ས་ཆ་དེ་ཚོ་ལ་སོང་དུས་སྒང་ལ་ཁོ་རང་ཚོ་ཁ་ཕྱོགས་ཁོ་རང་དཔེ་དེ་འཁྲུགས་ནས། ཨ་ནི་ས་ཆ་གཅིག་ནས་ད་སྐོར་ར་རྒྱག་སྐོར་ར་རྒྱག་སྐོར་ར་རྒྱག་ཐར་མ་ཐུབ་ཡ་མགོ་འཁོར་དེ་མགོ་འཁོར་དེ་ཡ་དེ་འདྲ་བྱེད་ཀྱི་ཡོད་རེད། ད་ལྷག་པར་དུ་ས་མཐོ་ས་རྒྱ་མཚོ་ངོས་ནས་སྨི་5000་ཡོད་ཡ་གི་དེ་འདྲ་གི་ས་མཐོ་ས་ནས་ཨ་ནི་གནམ་གཤིས་འགྱུར་ལྡོག་ཆེན་པོ་ཡིན་པ་དང་། དེ་འདྲ་ཡིན་དུས་སྒང་ལ་ད་ལྟ་སུ་ལེན་སུ་ཝེ་གི་ར་ཤི་ཡ་གི་བཟོ་རྒྱུ་གི་གནམ་གྲུ་TU-2་ཟེར་ཡ་གི་གནམ་གྲུ་དམག་གི་གནམ་གྲུ་དེ་ཚོ་ཨ་ནི་ཁོ་འཕུར་ཐུབ་ཀྱི་ཡོད་མ་རེད། དེ་འཕུར་ཡ་ལ་ཁོ་རང་ཚོ་གདེང་ཚོད་དཔེ་ཁག་པོ་ཡིན་ཆགས་ཀྱི་ཡོད་རེད། ད་བོད་པ་ལ་མཚོན་ན། དེ་ནི་སོ་སོ་གི་མེས་རྒྱལ་གྱི་པང་ཁ་ཡིན་ཙང་། ཁོ་རང་ཚོ་བོད་པ་ཁོ་རང་ཚོ་ད་མཚོན་ན་ཧ་ཅང་གི་རྒྱུས་ཡོད་ཡ་དང་ཧ་ཅང་གི་ཅིག་གཅེས་སེམས་ཡོད་པའི་ཨ་ནི་ཕ་ཡུལ་རེད། དེ་འདྲའི་འདི་སྒང་ལ། ད་འདི་ལྟ་བུའི་ས་ཆ་འདི་ལ། ས་མཐོ་སྒང་དང་ས་མཐོ་ས་དང་གྲང་མོ་ཡིན་ཡ་གི་ས་ཆ་འདི་ལ་འགྲོ་ཐུབ་མཁན་དེ་སུ་རེད་ཟེར་ན། ཀླ་ཀློ་ཅན་གྱི་སྟག་གི་ནང་ན་ཡོད་ཀླ་ཀློ་ཅན་གྱི་པེ་ཏི་ཟེར་ཡ་དེ་ད་རྒྱ་ཡིག་གི་ངོ་མ་སོག་པོ་གི་མིང་རེད། སོག་པོ་བ་དེ་ཚོ་རེད། ཨ་ནི་སོག་པོའི་རྟ་དམག་དེ་ཚོ་གིས། རྒྱ་ནག་སྲིད་གཞུང་དང་རྒྱ་ནག་མི་གི་ལ་གཅིག་སྒྲིལ་འགྲོ་བའི་མི་གསོད་ཡ་གི་ཨ་ནི་བྱ་སྤྱོད་དེ། དཔེ་དེ་ད་བྱ་སྤྱོད་དེ་ཡག་ཤོས་དེ་དཔེ་མ་དཔེ་རང་དཔེ་འདྲ་བོ་ཆགས་ཀྱི་ཡོད་རེད། ད་མི་ག་ཚད་གསོད་ཐུབ་ཐུབ། ག་ཚད་དྲག་གནོན་བྱེད་ཐུབ་ཡ་ཨ་ནི་དེ་མ་བྱེད་རང་བྱེད་འདྲ་བོ་ཆགས་ཀྱི་ཡོད་རེད། ད་ལྟ་ཤིང་ཨན་དམག་གི་དམག་དཔུང་གི་སློབ་གྲྭ་གི་སློབ་སྐབས་12་པ་ནས་ཐོན་རྒྱུ་གི། ཐུ་མིན་ཁྲང་ཟེར་ཡ་དེའི་གི་སྣེ་ཁྲིད་པའི་ཨ་ནི་ད་དམག་དཔུང་31་པ། ཟླ་བ་7་པའི་ཚེས་6་གི་ཉི་མ། ད་ལྟ་ད་ཐུང་ཐེན་ཧི་ཟེར་ཡ་དེའི་གི་ད་གི་ཨ་ནི་འགྲམ་དུ་ཨ་ནི་ཁོ་རང་ཚོ་འཛུལ་ནས་ཡང་བསྐྱར་ད་གྲ་སྒྲིག་བྱས་ནས་ཟླ་བ་8་པའི་ཚེས་9་གི་ཉི་མ། ཁོ་རང་ཚོ་ད་དམག་སྤྱོད་བྱས་ནས་ཨ་ནི་འདམ་གཞུང་དེ་འདྲ་མང་པོ་ཅིག་བརྒྱུད་ནས་ཨ་ནི་འདམ་གྱི་ས་ཁུལ་འདམ་ཁུལ་གྱི་ས་ཆ་དེ་འདྲ་མང་པོ་ཅིག་བརྒྱུད་ནས་ཨ་ནི་འགྲོ་དགོས་བྱུང་བ་རེད། ད་ལྟ་གི་འདམ་ཡོད་ས་དེ་ང་ཚོ་འབྲི་ཆུ་གི་འགོ་ཁུངས་དེ་རེད། དེ་ལ་ཨ་ནི་ཁོ་རང་ཚོ་གི་ཛོ་ཨར་ཁན། ཝུ་ལན། ཝུ་ལ་ ཟེར། དེ་འདྲ་གི་མིང་འབོད་གི་ཡོད་རེད་ཟེར། དེ་སོག་པོའི་སྐད་ནང་ནས་དེ་ནི་དོན་དག་ག་རེ་རེད་ཟེར་ན། སྙིང་ལྟ་བུའི། སྙིང་ལྟ་བུའི་རི་རྒྱུད་མེད་པོ་ཟེར་ཡ། དམར་པོ་ཟེར་ཡ་དེ་འདྲ་འདྲ་བོ་ཅིག་རེད་ཟེར། ད་ཁོ་ཚོ་འགྲོ་ས་གི་ས་ཆ་དེ་ཚོ་རྦད་དེ་རྩྭ་སྐྱེས་མེད་ས་གི། ཨ་ནི་ས་གི་མདོག་དེ་ཡང་ཅིག་དམར་པོ་འདྲ་བོ་ཡིན་ཡ། རྡོ་དེ་ཚོ་ཚང་མ་དམར་པོ་ཡིན་ཡ་དེ་འདྲ་གི། ཨ་ནི་ས་ཁུལ་ནས་ཁོ་ཚོ་དཔུང་སྐྱོད་བྱེད་ཡ་རེད། ཨ་ནི་ཁོ་རང་ཚོ་དཔུང་སྐྱོད་བྱེད་ས་གི་ས་ཆ་དེ་ཚོ། ཨ་ནི་རྦད་དེ་སྙིང་དམར་པོ་ཅིག་ཨ་ནི་ག་རེ་ཟེར་རེད། སྙིང་དམར་པོ་ཅིག་ཨ་ནི་མཆོང་ལྡིང་བྱེད་བཞིན་པའི་སྙིང་དམར་པོ་ཅིག་འདྲ་བོ་དེ་འདྲ་གི་ཚོར་བ་ཅིག་སྤྲད་ཀྱི་ཡོད་པ་རེད་ཟེར། ད་ལྟ་ཐུ་མིན་ཁྲང་ཟེར་ཡ་ཁོ་རང་ག་འདྲ་བྲིས་འདུག་ཟེར་ན། ད་འདམ་རྫས་ཅན་གྱི་ས་ཁུལ་དེ་ནས་ཁོ་རང་ཚོ་མུ་མཐུད་དུ་ཨ་ནི་བདུན་ཕྲག་གཅིག་ལ་ཨ་ནི་མུ་མཐུད་དུ་ཨ་ནི་རྒྱང་སྐྱོད་བྱེད་ཡ་ཡིན་ཟེར། ཨ་ནི་རྟ་དམག་གི་རྟ་དེ་ཚོ་གི་ད་ལྟ་གཉིས་ཀ་ཟེར་གོ་རེད་ད། རྟ་གི་ང་ཚོ་ཁ་སྐད་ནང་ནས་རྟ་གི་དེ་ལ་གཉིས་ཟེར་གི་མི་འདུག་གཉིས་ཀ་ཟེར་གི་མི་འདུག་ཁོ་རང་ཚོ་དེ་ལ་ང་ཚོ་ལྕག་ཟེར་གི་རེད། རྟ་གི་ལྕག་དེའི་རྦད་དེ་འདམ་རྫས་ནང་ནས་སོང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 ་ཨ་ནི་རྟ་གི་ད་རྐང་ལག་བཞི་གི་དེ་གཉིས་ཀ་དེ་ཚོ་རྦད་དེ་རུལ་ནས། རུལ་ནས་དེ་འདྲ་བྱས་ཡོད་རེད། དེ་འདི་སྒང་ལ་རྦད་དེ་རྟ་ཁོ་རང་ད་དེ་རུལ་ན་ཨ་ནི་ན་གི་རེད་བ། དེ་འགྲོ་མ་ཐུབ་ཡ་དེ་འདྲ་ཆགས་ཀྱི་ཡོད་རེད། དེ་ནས་ད་དམག་མི་ཚོ་གི་ཨ་ནི་སོ་སོ་གི་ལྷམ་གོག་ཕུད་ནས། ཨ་ནི་རྟ་གི་ད་གཉིས་ཀ་སྒང་ལ་ཨ་ནི་བསྐོན་ནས་ཨ་ནི་མུ་མཐུད་དུ་ཨ་ནི་དེ་འདྲ་འགྲོ་ཡོད་རེད་ཟེར། ད་དེ་ཁོ་ལུང་འདྲེན་བྱེད་ས་དེ་ད་ལྟ་གི་སྐབས་དེ་གི་རྟ་དམག་གི་དུས་དེབ་ཅིག་གཏོང་གི་ཡོད། དེའི་ནང་ནས་ལུང་འདྲེན་བྱེད་རྒྱུ་རེད་ཤག་ཨ་ནི་ད་སྐབས་དེ་རྒྱ་ནག་གི་ཨང་གྲངས་བྲིས་ཡོད་ཡ། མཚོ་ཡིན་ན་མཚོ་གི་མིང་མ་བྲིས་ཀྱི་ཨང་གྲངས་གི་གྲངས་ཀ་གི་ཨ་ནི་མཚོན་བྱེད་བྱེད་ཀྱི་ཡོད་ཡ་གི་མཚོ་དེ་ཚོ་ཨ་ནི་ཆུ་དེ་འཐུང་ཡ་ཡོད་མ་རེད། ཆུ་དེ་ཚོ་ཨ་ནི་ཚྭ་ཆུ་ཡིན་ཙང་ཨ་ནི་འཐུང་ཡ་ཡོད་མ་རེད། དེའི་སྐོར་ལ་ད་ལྟ་ཉི་ཧོང་གི་མཁས་པ་སུང་ཡན་ཀྲིན་ཡི་ཟེར་ཡ་དེ་གིས་འདི་ལྟར་བྲིས་འདུག་ཟེར། ས་ཁུལ་དེ་ནི་ད་ལྟ་ཀྲུའུ་ལུའུ་ཅི་ཟེར་ཡ་གི་ད་འདི་ཡ་དུས་ཚིགས་ཅིག་གི་ངོས་འཛིན་ཡ་གི་དུས་ཚིགས་ཅིག་གི་ངོས་འཛིན་སྟངས་རེད་འདུག་ད་ལོ་དུང་ཕྱུར་གཅིག་དང་། ལོ་དུང་ཕྱུར་གཅིག་གི་སྔོན་ནས་ཨ་ནི་དུང་ཕྱུར་གཅིག་གི་སྔོན་གྱི་སྐབས་སུ་ཨ་ནི་ད་ཅིག་ས་ཆ་དེ་ཚོ་ལ་འགྱུར་བ་སོང་ནས་ཨ་ནི་བྱུང་རྒྱུ་གི་དུས་ཚོད་འགྱུར་བ་བྱུང་ནས་ཨ་ནི་ད་ལྟ་གནས་སྟངས་དེ་ཆགས་རྒྱུ་རེད་ཟེར་ཡ་དེ་རེད། དེ་ཚོ་ཨ་ནི་ལོ་དུང་ཕྱུར་གཅིག་གི་སྐབས་སུ་ཨ་ནི་རྒྱ་མཚོ་གི་གཏིང་ནས་ཡར་ཆགས་རྒྱུ་གི་ཨ་ནི་དེ་འདྲ་བྱས་ནས་རྒྱ་མཚོ་གཏིང་དེ་ཡར་ས་ཁ་ཐོན་ནས་ཨ་ནི་ཆགས་རྒྱུ་གི་ས་ཆ་ཅིག་ཡིན་པ་དང་། དེ་ལོ་ངོ་ད་ལྟ་ས་ཡ་6་གི་དེའི་སྔོན་ལ་ཨ་ནི་ས་ཆ་དེ་ཚོ་ཨ་ནི་ཅིག་ད་ལྟ་གི་མཚོ་མཚོ་གྲུབ་ཡ་དང་ཨ་ནི་ཆུ་མར་ནུབ་ནས་ཨ་ནི་ད་ལྟ་གི་ད་མཚོ་བོད་མཐོ་སྒང་དེ་ཡར་བྱུང་ཡ་གི་དུས་ཚོད་འདྲ་བོ་ཆགས་ཡོད་པ་རེད་ཟེར། ཨ་ནི་ཁོ་རང་གིས་དེ་འདྲ་འདྲ་བོ་ཅིག་བྲིས་འདུག་ད་དེ་ལྟ་བུའི་ཨ་ནི་ས་ཁུལ་གྱི་ཧི་མ་ལ་ཡ་བྱང་རྒྱུད་ཀྱི་བྱང་ཕྱོགས་ཀྱི་ཨ་ནི་ས་ཁུལ་དེ་ནས་ཆགས་བསྡད་ཡོད་རེད། ཨ་ནི་ད་མཐོ་སྒང་དེ་ཆགས་ཡ་རྗེས་ནས་ཨ་ནི་ཁོ་རང་གི་ད་ལྟ་མཚོ་མང་པོ་ཅིག་ཆགས་ཡ་དང་ཨ་ནི་ ཨ་ནི་མཚོ་དེ་ཚོ་ཆགས་བསྡད་ཡོད་ཡ་དང་ཨ་ནི་དེ་ཡིན་པའི་ཆ་ནས་ཨ་ནི་ཚྭ་མང་པོ་ཡོད་ཡ་དང་། འདི་གི་མཚོ་མང་པོ་ནང་ས་ཆ་འདི་གི་མཚོ་མང་པོ་གི་ནང་ལོགས་ལ་ཨ་ནི་ཚྭ་གི་ཚྭ་མཚོ་ཡིན་པ། ཡིན་ན་ཡང་ས་གནས་དེ་ལ་སྡོད་མཁན་གྱི་བོད་པ་དེ་ཚོ་གི་མཚོ་གང་གི་མཚོ་ག་བ་ནས་ཨ་ནི་ཆུ་འཐུང་དགོས་ཡ་ དང་ག་བ་ནས་མཐོང་གི་མེད་ཡ། ག་བ་ནས་མཚོ་ག་མཚོ་གང་གི་ནང་ལོགས་ནས་ཨ་ནི་ཁོ་ཆུ་འཐུང་བ་ཡིན་ན་དེ་དུག་ཡོད་ཡ་དང་། ཨ་ནི་དེ་འདྲ་གི་མཚོ་ཡོད་རེད་ཟེར། དུག་ཡོད་ཡ་མཚོ་ཡོད་ཡ་དེ་ཧ་གོ་གི་ཡོད་རེད། ས་གནས་ས་ཐོག་གི་བོད་པ་དེ་ཚོ་གིས་ཨ་ནི་ཆུ་ག་བ་ནས་འཐུང་དགོས་ཡ་དང་ག་རེ་འཐུང་ཆོག་གི་ཡོད་ཡ་ག་རེ་འཐུང་ཆོག་གི་མེད་ཡ་དེ་གསལ་བོ་ཤེས་གི་ཡོད་རེད་ཟེར། ད་ཡིན་ནའང་སོག་པོ་རྟ་དམག་གི་ས་ཁུལ་འདི་ནས་ཁོ་རང་ཚོ་དུས་རབས་11གི་སྐབས་ནས་ཨ་ནི་སྦྱང་རྒྱུ་གི་ད་ལྟ་ས་ཁམས་ཀྱི་ཤེས་བྱ་དེ་བེད་སྤྱོད་བྱས་ནས་ཁོ་རང་ཚོ་འཚོ་གནས་བྱེད་ཡག་གི་ཨ་ནི་ད་ཅིག་འཚོ་གནས་བྱེད་ཡག་གི་ཨ་ནི་ཐབས་ཤེས་དེ་ཁོ་རང་ཚོ་ཡོད་རེད། ཨ་ནི་ཁོ་རང་ཚོ་ལྟ་བུ་མཚོན་ན་རྟ་དང་མི་དང་སུ་ཡིན་ན་ཨ་ནི་ཆུ་མ་འཐུང་ནས་མུ་མཐུད་དུ་ཨ་ནི་དཔུང་སྐྱོད་བྱས་ནས་བྱེད་ཡ་དེ་འདྲ་བྱེད་ཀྱི་ཡོད་རེད་ཟེར། ཟླ་བ་8པའི་ཚེས་28ཀྱི་ཉི་མ། ད་ཁོ་རང་ཚོ་གི་ཨང་གྲངས་བཞི་བརྒྱད་ཀླད་ཀོར་བཞི་ཟེར་ཡ་གི་ཨ་ནི་མཚོ་དེ་གི་ཉེ་འགྲམ་ལ་སླེབས་པ་རེད་ཟེར། དེ་ནས་ཨ་ནི་སོག་པོ་རྟ་དམག་གི་ག་རེ་ཧ་གོ་བ་རེད་ཟེར་ན། དེ་ལ་ཨ་ནི་ངོ་ལོག་པ་20ཁ་ཤས་ཅིག་དང་ཨ་ནི་ནོར་ལུག་མང་པོ་ཡོད་ཡ། ནོར་ལུག་ཕལ་ཆེར་ཁྲི་གཉིས་ཡོད་ཡ་དེ་ཁོ་ཚོ་ཧ་གོ་བ་རེད་ཟེར། དེ་ནས་ཁོ་རང་ཚོ་གི་ད་ངོ་ལོག་པ་དགྲ་བོ་ཟེར་ཡ་དེ་སྟག་གི་ན་རྒྱུ་ཡོད་རྒྱུ་དགྲ་བོ་རེད། དགྲ་བོ་ཚང་མ་རྩ་མེད་བཟོས། དེ་ནི་དེའི་སྐབས་སུ་ཨ་ནི་དམག་མི་ཁ་ཤས་ཀྱིས་ཐེངས་དང་པོ་ཉི་ཧོང་གི་རལ་གྲི་གིས་མེ་གསོད་ཡ་གི་དེ་འདྲ་བྱུང་བ་རེད་ཟེར། ད་ཐེངས་འདིའི་གི་ཨ་ནི་དཔུང་སྐྱོད་དེའི་ནང་ལོགས་ནས་སོག་པོ་རྟ་དམག་གི་ཐེངས་མང་པོ་ལ་ཨ་ནི་ད་བྲོས་བྱོལ་དུ་འགྲོ་བཞིན་པའི་ཨ་ནི་ངོ་ལོག་རུ་ཁག་ཟེར་ཡ་ཁོ་ཚོ་ཐ་སྙད་དེ་བེད་སྤྱོད་དེ་དེ་ཨ་ནི་རྩ་མེད་བཟོས་ཡ་རེད་ཟེར། དེ་ནས་ད་ཟླ་བ་10པའི་ཚེས་20ཐམ་པ་བར་དུ་ཁོ་རང་ཚོ་ད་བསྐྱར་དུ་གཙང་སེལ་བཟོ་ཡ་ཟེར་ཡ་གི་ཨ་ནི་དེ་ཁོ་ཚོ་མཇུག་གྲུབ་པ་རེད་ཟེར། ཁོ་ཚོས་ཡང་བསྐྱར་ད་ལྟ་གི་ད་ཐུང་ཐེ་ར་ཟེར་ཡ་གི་ཨ་ནི་དེ་འགྲན་རྒྱུ་ལ་ཨ་ནི་ཡང་བསྐྱར་དེ་ལ་འཛོམས་པ་རེད་ཟེར། ད་བོད་པ་ལྟ་བུ་མཚོན་ན་སྐབས་དེ་ལ་ཨ་ནི་སོག་པོའི་རྟ་དམག་ལ་ཕར་རྒོལ་བྱེད་ཡག་གི་ནུས་པ་རྩ་བ་ནས་ཡོད་པ་མ་རེད། འདི་ནི་སོག་པོའི་རྟ་དམག་གི་ཉམ་ཆུང་གི་བོད་པ་ལ་ཨ་ནི་དམར་གསོད་བཏང་ཡ་འདི་ཨ་ནི་ཁོ་ད་ཁོ་རང་ཚོ་ཉེས་པ་བསགས་རྒྱུ། སོག་པོ་ཕྱོགས་གཅིག་པུ་ནས་ཨ་ནི་ཉམ་ཆུང་གི་རིགས་ལ་ཨ་ནི་བསགས་རྒྱུ་གི་ཉེས་པ། ད་ཁོ་རང་ཚོ་ནོར་འཁྲུལ་བྱེད་རྒྱུ་དེ་རེད། ཉེས་པ་ཟེར་ཡ་དེ་དེ་རེད། ཉེས་པ་གི་བྱ་སྤྱོད་དེ་ཆགས་བསྡད་ཡོད་རེད་ཟེར་ཡ་དེ་རེད། ད་འདིའི་རྗེས་ལ་ཁོ་རང་ཚོ་དེ་ཅིག་ཁོ་རང་གི་དེབ་ནང་ལ་རེའུ་མིག་ཅིག་བཀོད་འདུག་རེའུ་མིག་དེ་རེའུ་མིག་གསུམ་པ་དེ་ཡིན་ཟེར། ད་གཞུང་ཕྱོགས་ཀྱི་རེའུ་མིག་ད་ལྟ་མཐོ་སྒང་ནས་ད་དབྱེ་འབྱེད་པ་ཟེར་ཡ་དེ་ཕྱི་ལོ་1865ལོ། ཨ་ནི་སོག་པོའི་རྟ་དམག་གི་ད་དབྱེ་འབྱེད་པའི་ཡང་ན་དམག་འབྱེད་པའི་ཨ་ནི་རེའུ་མིག་ཟེར་ཡ་དེ་འདྲ་ཅིག་བྲིས་འདུག་ད་དེ་ལ་རེའུ་མིག་དེ་ལ་དུས་ཚོད་དང་ཨ་ནི་དབྱེ་འབྱེད་ས་གི་ས་ཁུལ་དང་ཨ་ནི་དབྱེ་འབྱེད་རྒྱུ་གི་གནས་སྟངས། དམག་འབྱེད་རྒྱུ་གི་གནས་སྟངས་འདྲ་བོ་དེ་འདྲ་ཅིག་བྲིས་འདུག་ད་དེ་དང་པོ་དུས་ཚོད་དང་པོ་དེ་འགོ་ཚན་ས་དེ་ཕྱི་ལོ་1858ཟླ་བ་8པའི་ཚེས་3ཟེར་ཡ་དེ་རེད། དེ་ནས་ནི་འགོ་ཚུགས་འདུག་དེ་ནས་མཇུག་གྲུབ་ས་དེ་ཕྱི་ལོ་1960ཐམ་པ་ཟླ་བ་10པའི་ཚེས་20ཐམ་པ་ཉིན། ཨ་ནི་ད་ཁོ་རང་ཚོ་གི་དུས་དེབ་དེ་ནང་བཀོད་ཡ་ལ་ཨ་ནི་དམག་འཁྲུག་ཡོངས་སུ་མཇུག་གྲུབ་པ་དེ་བཤད་ཀྱི་འདུག་དེ་ནས་ད་འདི་གི་ད་ཁོ་རང་ཚོ་གི་དབྱེ་འབྱེད་ས་གི་ས་ཁུལ་དེ་ནང་ལོགས་ལ་བོད་པ་ས་ཆ་མང་པོ་ཅིག་མིང་རང་བཞིན་གྱི་ཐོན་ཡོང་གི་འདུག་དེ་ནས་དམག་འཁྲུག་བྱེད་པའི་གནས་སྟངས་ད་དབྱེ་འབྱེད་པའི་གནས་སྟངས་ཟེར་ཡ་དེ་ནང་ལོགས་ནས་ད་སྐད་དུ་ད་ཚོ་ཅིག་བོད་པ་གི་མིང་ཁ་ཤས་ཅིག་ཐོན་འདུག་མི་གཙོ་བོ་གཙོ་བོ་འགོ་ཁྲིད་དེ་ཚོ་རྩ་མེད་བཟོ་རྒྱུ་གི་གནས་སྟངས་འདྲ་བོ་ཅིག་འདུག་ད་དཔེར་ན་ཕྱི་ལོ་1958ཟླ་བ་8པའི་ཚེས་3གི་ཉི་མ། ད་ལྟ་ཁ་ནག་ཐང་ཟེར་ཡ་དེ་ནས་དམག་འཁྲུག་རྒྱག་ཡ་ཡིན་ཟེར། དེ་ནས་ཨ་ནི་ད་ལྟ་རྩ་མེད་བཟོ་ཡ་གི་ཅིག་དེ་ཚེ་རིང་ཝུན་ཆུང་ཡིན་ན་ཝུན་ཅང་འདྲ་བོ་ཅིག་བྲིས་འདུག་ཚེ་རིང་ཝུན་ཅང་ཟེར་ཡ་གཙོ་བོ་ཡིན་པས། ཨ་ནི་ ད་འབྲོག་པ་མང་པོ་ཅིག་རྩ་མེད་ཟིག་སོང་ཟེར་ཡ། དཔེར་ན་ཕྱི་ལོ་1958་ཟླ་བ་8པའི་ཚེས་28ཡིན་ནི་ད་ལྟ་སྒོ་བྱང་ཐང་ཟེར་ཡ་གི་ས་ཆ་དེ་ནས། ཨ་ནི་ཡུས་ཧྲུའུ་གི་ཡིན་པ་རིན་ཆེན་ཚེ་རིང་ཟེར་ཡ་དང་པད་མ་དོན་གྲུབ་ག་གཙོས་བྱས་པའི་མི་སྟོང་ཕྲག་ཁ་ཤས་རྩ་མེད་ཟེར་ཡ་ཡིན་ཟེར་ཡ་འདྲ་བོ། དེ་ནས་དཔེར་ན་ཕྱི་ལོ་1958་ཟླ་བ་9པའི་ཚེས་ཟླ་བ་10པའི་ཚེས་9ནས་ཚེས་10བར་དུ། ད་ལྟ་སྐྱེ་དགུ་དགོན་པ་ནས་ཨ་ནི་སྤྲུལ་སྐུ་དང་ཨ་ནི་ག་རེ་ཟེར་རེད། གྲྭ་བ་དེ་ཚོ་རྩ་མེད་ཟེར་ཡ་ཡིན་ཟེར་ཡ་འདྲ་བོ། མེ་གསོད་བཏང་ཡ་ཡིན་ཟེར་ཡ་འདྲ་བོ། དེ་འདྲ་གང་ལྟར་ཀྱང་ད་འདི་མི་མང་པོ་ཞིག་མར་ཐོན་ཡོང་གི་འདུག་དེ་མི་དེ་ཚོ་ལྟ་ཡོང་དུས་སྒང་ལ་ཅིག་ས་ཆ་དེ་གི་དཔོན་པོ་དང་ཨ་ནི་འགོ་ཁྲིད་འདྲ་བོ་དེ་འདྲ་ཡིན་ས་རེད། རིན་ཆེན་ཚེ་རིང་ཟེར་ཡ་འདྲ་བོ། པད་མ་དོན་གྲུབ་ཟེར་ཡ། དེ་འདྲ་མང་པོ་ཅིག་ཐོན་ཡོང་གི་རེད་ད། དེ་ཚོ་དཔེ་དེ་གནས་ཚུལ་གལ་ཆེན་པོ་འདྲ་བོ་ཅིག་རེད། ཞིབ་འཇུག་བྱེད་མཁན་ཅིག་ཡིན་ན། ཨ་ནི་འདིའི་སྐབས་སུ་ཡང་འདིའི་མི་འབོར་ཞིབ་འཇུག་བྱེད་ཡ་དང་ཡང་ན་དམག་འཐབ་དེ་འདྲ་གི་སོ་སོ་ས་ཆ་ནས་བྱུང་ཡོད་ན། ཨ་ནི་ད་དེའི་འགོ་ཁྲིད་སུ་ཡིན་པ་དེ་ཚོ་ཧ་གོ་ན། ཨ་ནི་དེ་ད་རྒྱ་ནག་གཞུང་གིས་བོད་པ་དམར་གསོད་བཏང་ཡ་གི་སྐོར་དང་། ཨ་ནི་བོད་པ་གི་ངོས་ནས་རྒྱ་གི་དབང་སྒྱུར་ལ་ངོས་ལེན་མ་བྱས་ནས་ཕར་ད་འགོག་རྒོལ་བྱེད་ཡག་གི་ད་ལོ་རྒྱུས་གལ་ཆེན་པོ་འདྲ་བོ་ཅིག་ཆགས་ཀྱི་ཡོད་རེད་བསམ་གྱི་འདུག་དེ་ནས་དེ་ཅིག་དེ་འདྲའི་སྒང་ལ་ད་དེའི་ལེའུ་བདུན་པ་དེ་ད་ངོ་སྤྲོད་བྱས་ཚར་རེད། ད་ལེའུ་བརྒྱད་པ་དེ། ལེའུ་བརྒྱད་པ་དེའི་འགོ་བརྗོད་ལ་ཨ་ནི་དྲག་རྩལ་མི་སྣ་ཟེར། ད་武士་ཟེར་ཡ་འདི་སྤྱིར་བཏང་གི་ཉི་ཧོང་གི་དྲག་རྩལ་པ་དེ་ཚོ་ལ། འདི་སྲོལ་རྒྱུན་གྱི་དྲག་རྩལ་པ་དེ་ཚོ་ལ་武士་ཟེར་ཡ་དེ་ཟེར་གི་འདུག་བ། འོ་ད་དྲག་རྩལ་པ་གི་ཨ་ནི་ཁུ་ནུ་རི་རྒྱུད། འཕྲེད་ཀྱིས་བཅད་པ་ཟེར་ཡ་འདྲ་བོ་ཅིག་དེ་འདྲ་འདྲ་བོ་ཅིག་མིན་འགྲོ། གང་ལྟར་ཀྱང་འགོ་བརྗོད་དེ་འདྲ་འདྲ་བོ་ཅིག་རེད་ཤག 2006་གི་ཟླ་བ་6པའི་ཚེས་10ཉིན་ང་རང་ཕ་ཡུལ་ཨུ་ཨར་ཏུ་སི་གྲོང་ཁྱེར་ལ་ནི་ཕྱིར་ལོག་པ་ཡིན་ཟེར། ཁོ་རང་གི་ད་ལྟ་དར་ཚོ་དེ་ད་ལྟ་ཝུ་ཧྥན་ཆི་ཟེར་ཡ་དེ་རེད། ཝུ་ཧྥན་ཟེར་ཡ་དེ་རེད། ད་ཝུ་ཧྥན་ཆི་ཡི་གི་ཨ་ནི་ནུབ་རྒྱུད་ཀྱི་རྩྭ་ཐང་ད་ཨ་ནི་དགོན་པ་ཅིག་ཡོད་རེད། མིང་དེའི་མིང་ལ་ཐོ་ལི་མུ་སི་ཟེར། ཨ་ནི་བོད་བརྒྱུད་ནང་བསྟན་གྱི་དགོན་པ་ཅིག་ཡོད་རེད། ང་རང་གི་དགོན་པ་དེའི་ནང་གི་ཨ་ནི་ཕུན་སི་ཁི་ཟེར་ཡ་གི་མི་རྒན་རྒོན་དེ་མཇལ་ཡ་ཡིན་ཟེར། ཁོའི་སྐབས་དེ་ལ་2006་གི་ལོ་ལ་ལོ་66རེད་ཟེར། ཁོ་རང་གི་གཟུགས་ཀྱི་མཐོ་ཚད་ལ་ཕལ་ཆེར་མི་ཊར་1དང་ཚེག་བདུན་ལྔ་ཡོད་ཡ་དེ་འདྲ་ཅིག་རེད་ཟེར། ཁོ་དེ་གཟུགས་པོ་བདེ་བོ་ཡོད་ཡ་དང་ཨ་ནི་སྐྲ་དཀར་པོ་ཆགས་རྒྱུ་དེ་འདྲ་ཅིག་རེད་ཟེར། ཨ་ནི་ཁོ་རང་གི་ཅིག་བྱ་སྤྱོད་དང་ཁོ་རང་གི་རྣམ་འགྱུར་དང་དེའི་སྒང་ནས་ག་དུས་ཡིན་ན་ནི་དམག་མི་ལ་དམིགས་བསལ་ཡོད་པའི་ཨ་ནི་ཁྱད་ཆོས་དེ་ཚོ་མངོན་ཡོད་ཡ་དང་། རང་བཞིན་གྱི་མངོན་ཡོད་ཡ་དེ་འདྲ་ཅིག་རེད་ཟེར། དེ་ནས་ངས་ཁོ་རང་གི་ངོ་མ་ཨ་ནི་ད་ལྟ་གི་རྟ་དམག་རྒྱང་སྐྱོད་བྱས་ནས་བོད་ལ་སོང་ནས་བོད་ཀྱི་ཡུལ་ཤུལ་ས་ཆ་ལ་སོང་རྒྱུ་དེའི་སྐོར་ལ་ཨ་ནི་ཅིག་མ་ཡིག་ཐོག་ལ་བཀོད་གི་ཡིན་ཟེར། དེ་འདྲ་གི་རེ་བ་བྱས། ལོ་རྒྱུས་དེ་ཡིག་ཐོག་ལ་བཀོད་འདོད་ཡོད་ཟེར། དེ་འདྲ་བྱས་ཡ་ཡིན་ཟེར། ཁོ་རང་ཤི་ནས་ཨ་ནི་ཁོ་རང་ཐུག་དགོས་ཡ་རྒྱུ་མཚན་དེ་དེ་ཡིན་ཟེར། ད་དེ་དོན་ཚན་ཆུང་བ་འདིའི་འགོ་བརྗོད་ལ། ད་མཐའ་མཇུག་གི་ད་ག་ཟེར་དགོས་འདི། སྤྱིར་བཏང་ཤོད་མ་ཟེར་དེ་གང་ལ་ད་རྒྱུ་ཟེར་དགོས་འདི། དེ་རེད། མཐའ་མཇུག་གི་ད་ཁ་རྒྱན་ཟེར་ན་འདྲ་དེ་ཟེར་དགོས་དེ། ད་ཁོ་གཉིས་སྐད་ཆ་བཤད་རྒྱུ་གི་དེ་མ་ལུང་འདྲེན་བྱེད་རྒྱུ་རེད། ད་མྱི་དེ་གིས་ད་ལྟ་གི་ཁོ་རང་གི་ཐུག་ས་གི་མི་རྒན་རྒོན་དེ། ད་ལྟ་ཕིན་སི་ཁི་ཟེར་ཡ་གི་རྒན་རྒོན་དེ་གིས། ཁྱོད་རང་དངོས་གནས་ད་ལྟ་གི་ང་ཚོ་སུན་སྣང་ཅན་གི་བརྗོད་གཞི་དེ་ལ་ཨ་ནི་སྤྲོ་སྣང་ཡོད་གི་ཟེར། ཁྱོད་སྤྲོ་སྣང་ཡོད་ཨེ་ཟེར། ཨ་ནི་ང་ཚོ་ད་ལྟ་ད་དམག་དཔུང་ནས་ཕྱི་ལོགས་ལ་བུད་རྒྱུ་གི་རྗེས་ནས་བཟུང་སྟེ། ང་རང་ཚོ་ད་དེའི་སྐོར་གྱི་གནས་ཚུལ་དེ་ཕྱི་ལོགས་ལ་བཤད་མི་ཆོག་ཡ། ཁ་བཙུམ་ནས་འཇོག་ཁ་ལ་ཅིག་ག་རེ་ཟེར་དགོས་རེད། དམ་རྒྱ་རྒྱག་ཡ་ནང་བཞིན་ཨ་ནི་དེ་འདྲ་གི་བཀའ་ཅིག་གནང་བ་རེད། ནི་ད་དོན་དག་ཆེ་བཤད་དགོས་ན་གནས་ཚུལ་དེ་ཕྱི་ལོགས་ལ་སུ་གཅིག་བཤད་ཆོག་གི་མེད་རེད། ཨ་ནི་དེ་འདྲ་གི་བཀའ་བཏང་བ་རེད། ད་ད་ལྟ་ཕལ་ཆེར་གནས་ཚུལ་འདི་ཕྱི་ལོགས་ལ་བཤད་དགོས་ཡ་དང་བཤད་ཡ་གི་དུས་ཚོད་འདྲ་བོ་སླེབས་མེད་འགྲོ་ཟེར་བ་དེ་བཤད་གི་འདུག་ཨ་ནི་དེ་མ་ཚད་ད་ལྟ་ཕིན་སི་ཁི་ཟེར་ཡ་ཁོ་རང་གིས་དོ་ཐ་མག་འཐེན་ཞོར་གྱི་ཨ་ནི་ཁོ་རང་ལ་ཡང་དེ་འདྲ་གི་དོགས་པ་དང་བཅས་ནས་ཨ་ནི་དེ་གསུང་གི་འདུག་ཟེར། ད་དེ་ནས་རྩོམ་པ་པོས་བཤད་རྒྱུ་རེད། དོན་ངོ་མ་བཤད་ན་ངའི་ཨ་ཕ་ཡང་རྟ་དམག་དམག་དཔུང་ལྔ་པ་གི་ཨ་ནི་ཐོན་14་པ་གི་ཡིན་ཟེར། ཁོས་དེ་འདྲ་བཤད་ཡིན་ཟེར། རེད་ཟེར། དེ་འདྲའི་ཆ་ནས་ངའི་གོ་སྐབས་འདི་ད་ལྟ་ད་འདི་བཅར་འདྲི་བྱེད་ཡ་གོ་སྐབས་འདི་ཤོར་གི་ཟིག་ན་འདུག་གི་མི་འདུག་ཟེར། འདི་གོ་སྐབས་འདི་དམ་འཛིན་བྱེད་གི་ཡིན་ཟེར། ཨ་ལེ། དེ་ནས་ངའི་ད་གྲོགས་པོ། ཡང་ན་སྤུན་གྲོགས་ཟེར་དགོས་མ་རེད། དམག་མི་གི་སྤུན་གྲོགས་ཀྱི་བུ་རེད་འདུག་བ་ཟེར། ད་ཁོ་ཨ་ཕ་དེ་དམག་མི་ཡིན་དུས་གང་ལ་ཁོ་རང་ཚོ་ད་དམག་མི་གཅིག་པ་འདྲ་བོ་ཆགས་ཀྱི་ཡོད་རེད་བ། དེ་ནས་གང་ལ་ཨོ་ད་དེ་ཁྱོད་དམག་མི་གི་ཁྱོད་ཨ་ཕ་ཡང་དམག་ཡིན་པ། ང་ཚོ་ད་དམག་ཁོངས་གཅིག་ཡིན་པ། དེའི་གི་བུ་ཡིན་ན་ད་ངས་ཁྱོད་དེ་ཅིག་བཤད་དགོས་ཟེར། ད་དེ་ཁོ་རང་ཅིག་ཁྱོད་བཤད་དགོས་ཟེར་དེ་ཟེར་གི་འདུག་ཟེར། དེ་ནས་ད་ཕིན་སི་ཁི་ཟེར་ཡ་དེ་གི་ད་ཅིག་མཐའ་མཇུག་བྱས་ན་འདོད་མ་འདོད་བྱས་ནས་ནི་ཁོ་རང་ལ་ད་ལྟ་གི་ད་ཁས་ལེན་བྱས་སོང་ཟེར། སྐབས་དེ་ལ་ནི། ད་ལྟ་ཕིན་སི་ཁི་གི་ཁོ་རང་གི་ཁྱིམ་ཚང་གི་བྱང་རྒྱུད་ན་ཡོད་ཡ་གི་ད་ལྟ་ཐོ་ལི་མོ་དགོན་པ་དེ་ཨ་ནི་དབྱར་གཞུང་གི་ཨ་ནི་དྲོ་ཞིང་འཇམ་པའི་ཨ་ནི་མཚན་སྤྲིན་གྱི་ནང་ལ་ཐིམ་འདུག་ཟེར། ད་རྟ་དམག་དམག་དཔུང་14་པ་གི་དམག་མི་ཡིན་ན་ཡང་ཅིག་དོན་དངོས་སུ་བཤད་ན། ད་ལྟ་ཕིན་སི་ཁི་ཟེར་ཡ་རྒད་པོ་འདི་དང་ངའི་ཨ་ཕ་གཉིས་ཁོ་རང་ཚོ་དུས་ཚོད་ངན་པ་དང་ཨ་ནི་དེ་འདྲ་གི་ཅིག་ག་རེ་ཟེར་དགོས་རེད། སྡེ་ཚན་གཅིག་པ་དེ་འདྲ་མ་རེད་ཟེར། ཨ་ནི་ད་དམག་དཔུང་གི་དམག་དཔུང་ད་ལྟ་རྟ་དམག་གི་དམག་མིའི་དཔུང་སྡེ་དེ་གཙང་མ་ཟེར། ད་དེ་ཐག་གི་ནང་གཙང་མ་ཡིན་ཡང་འགན་ལེན་བྱེད་ཡ་ཆེད་དུ། ངའི་ཨ་ཕ་ནི་ཨ་ནི་བཤུ་གཞོག་གྲལ་རིམ་ནས་སྐྱེས་པ་ཡིན་ཙང་། ཁོ་རང་ཕྱི་ལོ་1957་གི་ལོ་མཇུག་ཙམ་ལ་ཨ་ནི་དམག་མིའི་ནང་ཕྱི་ལོགས་ལ་བུད་བཏང་བ་རེད། དེ་ཡིན་པའི་ཆ་ནས་ཁོ་རང་ཕྱི་ལ་ངའི་ཨ་ཕ་ཕྱིར་ཕ་ཡུལ་ལ་ལོག་ནས། དེའི་རྐྱེན་གྱིས་ཁོ་རང་ཕྱི་ལོ་1958་ལོ་བོད་ལ་རྒྱང་སྐྱོད་བྱེད་ཡག་གི་དེའི་ནང་ལ་མཉམ་ཞུགས་བྱས་ཡོད་མ་རེད། ད་ལྟ་ཕིན་སི་ཁི་ཟེར་ཡག་རྒད་པོ་འདི་ཕྱི་ལོ་1959་ཟླ་བ་12་ཚེས་1་གི་ཉི་མ། ཨ་ནི་ཁོ་རང་ད་མི་དམངས་བཅིངས་འགྲོལ་དམག་གི་ནང་ཞུགས་ནས། ལོ་གཉིས་པ་དེ་ཕྱི་ལོ་ཆིག་སྟོང་། ལོ་གཉིས་པ་གི་ད་ལོ་དེའི་རྗེས་མ་གི་ཟླ་བ་དང་པོ་གི་ཚེས་15་ཉིན། ཨ་ནི་ད་ལྟ་གི་ད་བོད་ལ་རྒྱང་སྐྱོད་བྱེད་ཡ་དམག་དཔུང་དེའི་ནང་ལ་མཉམ་ཞུགས་བྱས་ཡ་རེད། ཁོ་རང་ཚོ་དུས་ཚོད་ངན་པའི་ངན་པ་མི། ངའི་ཨ་ཕ་དང་རྒད་པོ་འདི་གཉིས་དུས་ཚོད་ངན་པ་མིན་རུང་། ཡིན་ན་ཡང་ཁོ་རང་ཚོ་གི་ད་ལྟ་རྟ་དམག་དམག་དཔུང་ལྔ་པ་འདི་ལ་ནི་དམིགས་བསལ་གྱི་ཅིག་བརྩེ་བ་ཅིག་དང་ཚོར་བ་ཅིག་ཡོད་རེད། རྒྱུ་མཚན་ཆི་ཟིག་རེད་ན། གང་ལྟར་ཀྱང་འདི་ནི་དམག་དཔུང་འདི་ནི་ཉེ་རབས་ལོ་རྒྱུས་ནང་སོག་པོ་རང་གིས་ཨ་ནི་གསར་གཏོད་བྱས་པའི་རྟ་དམག་གི་མཐའ་མཇུག་གི་ཨ་ནི་ཁྲག་རྒྱུན་དེ་ཆགས་ཀྱི་ཡོད་རེད། མན་ཇུ་རྒྱལ་ཁབ་མཇུག་རྫོགས་པ་ནས། ད་འདིའི་མན་ཇུ་རྒྱལ་ཁབ་ཟེར་ཡ་འདི་མན་ཀྲུའུ་གོ་ཟེར་ཡ་དེ་རེད། འདི་མན་ཇུ་རྒྱ་ནག་མན་ཇུ་གིས་ཨ་ནི་རྒྱ་ནག་དབང་སྒྱུར་བྱེད་ཡ་ རྒྱ་ནག་གི་ས་ཁུལ་དེ་ཤོར་ཚར་ནས། ཨ་ནི་མན་ཇུ་གི་རྒྱལ་པོ་མཐའ་མཇུག་གི་རྒྱལ་པོ་དེ་ད་ལྟ་མན་ཇུ་གི་ཡུལ། ཁོ་ཚོ་ཁོ་ད་མན་ཇུ་མི་རིགས་གནས་ས་གི་ད་ལྟ་ད་ཁོ་རྒྱ་ནག་གི་བྱང་ཕྱོགས་ཟེར་གོ་རེད་བ། དེ་ཡོང་ནས་ཨ་ནི་རྒྱལ་ཁབ་བཙུགས་ནས། ད་དེའི་རྒྱལ་ཁབ་དེ་ཟེར་གོ་རེད། དེ་མན་ཇུ་རྒྱལ་ཁབ་ཟེར་དེ། ད་མན་ཇུ་རྒྱལ་ཁབ་དེ་མཇུག་གྲུབ་པ་ནི་ཕྱི་ལོ་1957་ཟླ་བ་6་པའི་སྐབས་སུ། ད་ལྟ་ད་འདི་སོག་པོའི་རྟ་དམག་དེ་ཨ་ནི་ད་ལྟ་ཁོ་རང་ཚོ་གི་ད་དཔུང་སྡེ་གསུམ་འདྲ་བོ་ཅིག་ཆགས་བསྡད་ཡོད་རེད། དེ་མ་གཏོགས་ལྷག་ཡོད་མ་རེད། ད་འདི་团ཟེར་གི་འདུག་བ། རྒྱ་ཡིག་གི་དམག་གི་བགོ་སྟངས་ལ་ཡིན་ན་团གསུམ་ལྷག་བསྡད་ཡོད་རེད། ད་རྒྱ་ནག་གཞུང་གི་དེའི་དམག་དཔུང་དེ་གསུམ་པོ་ནང་ལོགས་ནས་ཨ་ནི་དམག་དཔུང་གཉིས་དེ་ཨ་ནི་ད་འཛམ་གླིང་གི་ཡང་རྩེ་ལ་མངགས་པ་རེད། ད་བོད་ལ་མ་འགྲོ་བའི་སྔོན་ལ་ཨ་ནི་ད་ལྟ་སོག་པོའི་རྟ་དམག་ཨང་13་པ་དེ་ནང་སོག་རང་སྐྱོང་ཁུལ་གྱི་ཨ་ནི་ད་རྒྱལ་ས་ཧུ་ཧུ་ཧོ་ཐུ་ཟེར་ཡ་གི་དེའི་གི་ཨ་ནི་ལྷོ་རྒྱུད་ན་ཅི་ཉིན་གྲོང་ཁྱེར་ཟེར་ཡ་གི་དེ་ན་བསྡད་ཡོད་རེད། ད་ནང་དམག་དཔུང་14་པ་དེ། པེ་ཅིང་གི་ཨ་ནི་བྱང་ཤར་གྱི་ཕྱོགས་ལ་ཡོད་ཡ་ཝུ་ལན་ཧ་ཏ་ཟེར་ཡ་གྲོང་ཁྱེར། ད་ལྟ་ད་རྒྱ་ཡིག་ན་ཁྲི་ཧྥིན་ཧྲི་ཟེར་ཡ་ཨ་ནི་དེའི་གི་ཤར་ཕྱོགས་སུ་ཡོད་པའི་ཨ་ནི་དམག་སྒར་དེ་ལ་ཡོད་རེད་ཟེར། ཨ་ནི་ཨང་15་པ་དེ། ཨ་ནི་སོག་པོ་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ཨ་ནི་ས་མཚམས་ལ་ཉེ་ཡ་གི་ད་ལྟ་ཡན་རུ་ཨར་མན་ཟེར་ཡ་གི་ཨ་ནི་ས་ཆ་དེ་ལ་ཡོད་རེད་ཟེར། ད་ལེ་པོ་ཕིན་སི་ཁི་གི་བརྗོད་དོན་ལ། སོག་པོའི་རྟ་དམག་ད་དམག་དཔུང་འདི་གསུམ་པོ་གསུམ་ཆ་དེ་ཨ་ནི་སྐབས་དེ་ཝུ་ལན་ཧྥུ་གིས། ཝུ་ལན་ཧྥུ་གིས་ཁོ་རང་ལ་ཁོ་རང་གིས་ཨ་ནི་ཅིག་ག་རེ་ཟེར་དགོས་རེད། སྲུང་དམག་དང་ཡང་ན་ཁོ་རང་གིས་ཨ་ནི་ཅིག་ཁོ་རང་ལ་ཧ་ཅང་ཉེ་བོ་ཡོད་ཡ་གི་ཨ་ནི་སྐུ་སྲུང་གི་སྐུ་སྲུང་དང་འབྲེལ་བ་ཡོད་ཡ་གི་ཨ་ནི་སྲུང་སྐྱོབ་དང་འབྲེལ་བ་ཡོད་ཡ་གི་དམག་དཔུང་རེད་ཟེར། དེ་ནི་ཨ་ནི་སོག་པོའི་དམག་གི་ནང་ནས་ཆེས་རྩེས་སུ་ཐོན་པའི་ཨ་ནི་དམག་དཔུང་དེ་ཆགས་བསྡད་ཡོད་རེད་ཟེར། དོན་དངོས་སུ་སྐབས་དེ་ད་ཚོ་ཨ་ནི་རྒྱ་ནག་གཞུང་གི་ད་ལྟ་གི་ཀྲུང་དབྱང་ཅུན་ཝེ་ཟེར་ནི་དབུས་གཞུང་གི་ཨ་ནི་དམག་གི་ཨ་ནི་ད་ལྟ་ཨུ་ཡོན་ལྷན་ཁང་དེའི་གི་སྐབས་དེ་དུས་སོག་པོའི་དམག་དཔུང་འདི་གསུམ་ཆ་བོད་ལ་ཨ་ནི་འགྲོ་དགོས་ཡ་གི་རེ་བ་བཏོན་ཡ་རེད་ཟེར། ད་ཡིན་ན་ཡང་སྐབས་དེ་ད་ཚོ་ནང་སོག་གི་ནུབ་རྒྱུད་གི་ཨ་ལ་ཧྲན་ས་ཁུལ་དེ་ནས་དེ་ན་ཡོད་པའི་སོག་པོའི་མི་དེ་ཚོ་ཨ་ནི་དེའི་ཚེ་ཅིག་ངོ་རྒོལ་ཟེར་ན་འདྲ་ལས་འགུལ་སྤེལ་ཡ་དང་། ཨ་ནི་ད་རྒྱ་ནག་གི་སྐད་ཆ་བཤད་ན་བདེ་འཇགས་མེད་ཡ་གི་ཨ་ནི་གནས་སྟངས་ཅིག་ཆགས་བསྡད་པ་རེད། དེ་འདྲའི་སྒང་ལ་ཨ་ནི་ད་ལྟ་དམག་ཨང་15་པ་དེ་དེ་ནས་ཨ་ནི་ས་ཆ་བ་ཡན་རོ་མིན་ཟེར་གོ་ནི་ས་ཆ་དེ་ནས་ད་བདེ་འཇགས་ཀྱི་ཆེད་དུ་ན་འདྲ་ས་ཆ་དེ་སྲུང་སྐྱོབ་བྱེད་ཡག་ཆེད་དུ་ཨ་ནི་དེ་ནས་བསྡད་དགོས་བྱུང་སོང་བ་རེད་ཟེར། རྒྱ་ནག་སྲིད་གཞུང་གིས་ཨ་ལ་ཧྲན་ས་ཁུལ་དེ་ཨ་ནི་ད་ལྟ་མེ་ཤུགས་འཕུར་མདའ་གི་ཨ་ནི་ལྟེ་གནས་ཟེར་ཟེར་ཡ་རེད་ཟེར། དེ་འདྲའི་སྒང་ལ་ཨ་ནི་བཙན་དབང་གི་སོག་པོ་གི་མི་མང་འབྲོག་པ་དེ་ཚོ་ཨ་ནི་ཕར་གནས་སྤོ་བྱེད་གི་བཅུག་ག་རེད་ཟེར། བྱེ་ཐང་དང་བྱེ་ཐང་ནང་ལ་གནས་སྤོ་བྱེད་གི་བཅུག་ག་རེད་ཟེར། དེ་འདྲའི་ཆ་ནས་སོག་པོ་གི་མི་དེ་ཚོ་གི་ས་ཆ་དེ་ཚོ་རྩྭ་ས་དེ་ཚོ་བཙན་དབང་གི་ཨ་ནི་ཟིན་ཡ་དེ་ལ་ཨ་ནི་འབྲོག་པ་དེ་ཚོ་གི་ཨ་ནི་ད་སོག་པོ་འབྲོག་པ་དེ་ཚོ་གི་ཨ་ནི་ངོ་རྒོལ་བྱེད་ཡ་རེད་ཟེར། དེ་ཡིན་པའི་ཆ་ནས་ཨ་ནི་ས་ཆ་དེ་ལ་ད་ལྟ་སོག་པོ་གི་རྟ་དམག་ཨང་15་པ་དེ་ས་ཆ་དེ་ནས་བསྡད་དགོས་བྱུང་བ་རེད་ཟེར། དེ་རེད། ད་ལྟ་འདི་ཚན་པ་ནང་གསེས་ཚན་པ་གཉིས་པ་དེའི་འགོ་བརྗོད་དེ་ སོག་པོ་གི་དྲག་རྩལ་པ་ཟེར་ཡ་དེ་རེད། ད་ད་ལྟ་ཕིན་སི་ཁི་ཟེར་ཡ་ཁོ་སྐྱེ་ཡ་དེ་ཕྱི་ལོ་1904་གི་ལོ་སྐྱེས་རྒྱུ་རེད་ཟེར། ཁོ་རང་ད་ལྟ་འདི་ད་ཐ་ཡི་ཅི་པ་ཐོ་སར་ཟེར་ཡ་འདི་གི་ནི་བུ་གཉིས་པ་དེ་ཆགས་བསྡད་ཡོད་རེད། ཏ་ཟེར་ཡ་དེ་ཨ་ནི་ཆེན་པོ་དང་། ཐའི་ཅི་ཟེར་ཡ་དེ་སོག་པོའི་སྐད་ནང་ནས་ད་ལྟ་ཐའི་ཙི་ཟེར་ཡ། ཐའི་སི་ཟེར་ཡ་དེ་གི་སྒྲ་རེད་ཟེར། དེ་ད་ངོ་མ་ཆིང་གི་སི་ཁན་གི་སྐབས་སུ་གི་ཨ་ནི་ཅིག་ཆིང་གི་སི་ཁན་གི་ཨ་ནི་ཚ་བོ་གི་ནང་ལོགས་ནས། ཨ་ནི་དབང་ཆ་ཆེ་ཡོད་པའི་ཨ་ནི་ཁྱིམ་རྒྱུད་དེའི་ནང་ལ་ནི་དེའི་གི་ཁྱིམ་རྒྱུད་དེ་ལ་ད་གཟོད་ཏ་ཟེར་ཡ་གི་ཏ་ཐའི་ཅི་ཟེར་ཡ་ཏ་ཐའི་ཅི་ཟེར་ཡ་དེ་འདྲ་གི་མཚན་ནས་དེ་ཐོབ་གི་ཡོད་རེད། ད་ལྟ་ཕིན་སི་ཁི་ཟེར་ཡ་རྒད་པོ་འདི་གི་པཱ་ལགས་དེ་རྦད་དེ་སོག་སྐད་དང་སོག་པོའི་ཡི་གེ་དང་བོད་སྐད་བོད་ཡིག་ལ་བྱང་ཆུབ་པ་དེ་འདྲ་རེད། ཨ་ནི། ཁོ་རང་གི་པཱ་ལགས་དེ་ས་ཆ་དེ་གི་ཨ་ནི་ཕལ་ཆེར་དཔེ་ཆ་མང་པོ་རྙེད་མཁན་གི་ཨ་ནི་དེ་འདྲ་གི་མི་སྐད་གྲགས་ཅན་ཅིག་རེད། ཨ་ནི་ཁོ་རང་གི་ཉར་ཚགས་བྱེད་ཡ་ལ་སོག་པོའི་སྐད་ཡིག་ནང་ན་ཡོད་ཡ་གི་ཡིག་ཆ་མང་པོ་དང་ད་ནང་བཞིན་བོད་ཡིག་ནང་ན་ཡོད་ཡ་གི་བོད་གི་དཔེ་ཆ་གི་ད་ལྟ་པར་ཤིང་མང་པོ་ཉར་ཚགས་བྱས་ཡོད་རེད། ཨ་ནི་སོག་པོའི་གཏམ་དཔེ་ལ། སོག་པོའི་གཏམ་དཔེ་ལ་དེ་འདྲ་བཤད་སྲོལ་ཅིག་ཡོད་རེད། ཤེས་བྱ་ཟེར་ཡ་དེ། ཤེས་བྱ་ཟེར་ཡ་དེ་ག་བ་ན་ཡོད་རེད་ཟེར་ན། ཉི་མ་གི་ཡིན་ནག་པོ་ཟེར་ཡ་གི་མི་རྒད་པོ་དེ་གི་ཀླད་པ་ནང་དང་། ཨ་ནི་རྩི་ནག་པོ་ཞིག་ཡོད་ཡ་གི་ཨ་ནི་དཔེ་རྒྱན་ནང་ལ་ཡོད་རེད་ཟེར་ཡ་དེ་འདྲ་གི་བཤད་སྟངས་ཅིག་ཡོད་རེད་ཟེར། ད་རིག་གནས་གསར་བརྗེ་ཆེན་མོ་ཟེར་ཡ་དེའི་སྐབས་སུ། སོག་པོ་གི་མདོག་ནག་ཚོན་ཁྲ་ནག་པོ་བཏང་རྒྱུ་གི་དཔེ་རྒྱན་དེ་ཚོ་དང་དེའི་ནང་ལོགས་གི་གནའ་དཔེ་པར་ཤིང་ལ་སོགས་པ། ཨ་ནི་བཀས་བཀོད་རྒྱུད་འཛིན་གི་ལྷག་རོ་རེད་ཟེར་ནས་ཨ་ནི་ཚང་མ་མེ་སྲེག་བཏང་བཞག་རེད་ཟེར། དེ་མིན་ཆ་ནས་ད་ལྟ་ཕིན་སི་ཁི་ཟེར་ཡ་གི་ཁྱིམ་ཚང་འདི་ཨ་ནི། ཨ་ནི་ད་ལྟ་གསར་བརྗེའི་དམག་མི་གི་ཁྱིམ་ཚང་ཟེར་ཡ་དེ་ཡིན་པའི་ཆ་ནས་ཨ་ནི་ཁོ་རང་ལ་ཅིག་དཀའ་ངལ་འདྲ་བོ་མ་འཕྲད་ཡ་རེད། ཡིན་ནའང་ད་ལྟ་ཕིན་སི་ཁི་གི་པཱ་ལགས་དེ། ཨ་ནི་ད་ཉི་མ་གཅིག་ལ་སྲིད་གཞུང་གིས་ཁོ་ཚོའི་ནང་ལ་ཡོང་ནས་ཨ་ནི་མངགས་བཤེར་བྱེད་གི་རེད་ཟེར་སེམས་ཁྲལ་བྱས་ནས། ཨ་ནི་ཁོ་རང་གིས་ད་གཞུང་གིས་མངགས་བཤེར་མ་བྱས་སྔོན་ལ་ཁོ་རང་གིས་དེབ་མང་པོ་ཅིག་དང་དེ་ཨ་ནི་ཕར་བྱེ་ཐང་ལ་སོང་ནས་ཁོ་རང་གིས་མེ་སྲེག་བཏང་བཞག་རེད་ཟེར། ཨ་ནི་ཕིན་སི་ཁི་ཟེར་ཡ་གི་བུ་འདི་གིས་ག་རེ་བཤད་གི་འདུག་ཟེར་ན། ཅིག་ཁོ་རང་གི་པཱ་ལགས་མཚོན་ན་ཨ་ནི། ད་ལྟ་བོད་ཡིག་ནང་བྲིས་རྒྱུ་གི་པར་ཤིང་དཔེ་ཆ་གི་པར་ཤིང་དེ་ཚོ་ལ་ཧ་ཅང་དགའ་བོ་ཡོད་ཡ་དེ་འདྲ་རེད། ཨ་ནི་ཁོ་རང་གི་པཱ་ལགས་ཀྱི་བོད་ཡིག་དེ་མ་ཆོས་ཀྱི་དཔེ་ཆ་དེ་ཚོ་མར་བཤུས་ནས་ཨ་ནི་མི་མང་པོ་ལ་སྤྲད་ཀྱི་ཡོད་རེད། ཡིན་ན་ཡང་ང་རང་བོད་ལ་སོང་ནས་ཨ་ནི་བོད་ཀྱི་གྲྭ་བཙུན་དང་ཨ་ནི་འབྲོག་པ་དེ་ཚོ་ལ་ཨ་ནི་དྲག་གནོན་བྱེད་ཡ་རེད། ལས་དབང་ཟེར་ཡ་འདི་ང་ལ་མཚོན་ན་ག་འདྲ་གི་གདུག་རྩུབ་ཆེན་པོ་ཅིག་རེད་ཟེར། ད་དེ་ལྟ་རྒད་པོ་དེས་བཤད་རྒྱུ་རེད། ཨ་ནི་ད་འདི་གཙོ་བོ་དེ་ཨ་ནི་མི་དམངས་བཅིངས་འགྲོལ་དམག་གི་མཐོ་རིམ་ནས་བཀའ་བརྟན་པོ་སོང་ནས་ཨ་ནི་གནས་ཚུལ་འདི་ཕྱི་ལོགས་བཤད་མི་ཆོག་ཡ་གི་ཨ་ནི་དེ་གཅིག་པུ་མ་རེད། དེ་འདྲ་ཅིག་བཀའ་རྒྱ་དེ་གི་ཕྱི་ལོགས་མ་བཤད་ཡ་གཅིག་པུ་མ་རེད། དེ་རྒྱུ་མཚན་ག་རེ་ཡིན་ན་སོག་པོ་གི་མི་ཚང་མ་གི་ཁོ་རང་ཚོ་མཚོན་ན་ཨ་ནི་ལོ་རྒྱུས་གི་ ལོ་རྒྱུས་གི་ག་རེ་ཟེར་འགན་དེ་ན་འདྲ་ལོ་རྒྱུས་གི་ལོ་རྒྱུས་ད་ཅིག་ག་རེ་ཟེར་དགོས་ནས། ཧ་ཅང་རྒྱས་པའི་ཨ་ནི་ལོ་རྒྱུས་ཅིག་ཨ་ནི་ཁོ་རང་ཚོ་ཕྲག་ལ་ཡོད་ཙང་ཨ་ནི་ཁོ་རང་ཚོ་ལོ་རྒྱུས་དེ་ན་མཉམ་ཞུགས་བྱེད་མཁན་ཡིན་ཙང་འགན་དེ་ཡོད་ཙང་ཨ་ནི་ཁོ་རང་ཚོ་གི་སོག་པོ་མང་པོ་ཅིག་གི་ཨ་ནི་ཁོ་རང་ཚོ་ད་ལྟ་བོད་ལ་རྒྱབ་སྐྱོར་བྱེད་ཡག་གི་བརྒྱུད་རིམ་དེ་ཁྱོན་ནས་བྱེད་འདོད་ཡོད་པ་མ་རེད་ཟེར། ད་ལྟ་རྩོམ་པ་པོ་ཁོ་རང་གི་ཕ་ཡུལ་གི་ད་ཨུ་ཨར་ཏུ་ས་ཆ་གི་ད་ལྟ་ཝུ་ཧྥན་དར་མཚོ་འདིའི་གི་ནང་ལོགས་ནས་མྱི་བརྒྱད་དེ་ཨ་ནི་ད་ལྟ་རྟ་དམག་ནང་ཞུགས་པ་རེད་ཟེར། དེའི་ནང་ལོགས་ནས་གཅིག་དེ་རྒྱ་ནག་པ་རེད་ཟེར། གཞན་དག་ཚང་མ་སོག་པོ་རེད་ཟེར། ད་སོག་པོ་ལྟ་བུ་དུ་ན་ལོ་4-5་ནས་བཟུང་སྟེ་ཨ་ནི་ཁོ་རྟ་ཞོན་ཐུབ་ཡ། ད་འབྲོག་པ་འདི་གང་ལ་བོད་པ་བོད་ར་དེ་འདྲ་རེད་བ། ལོ་4-5་ནས་རྟ་ཞོན་དགོས་ཡོད་རེད། དེ་ནས་ད་གཞོན་ནུའི་སྐབས་སུ་ཨ་ནི་རྟ་ཞོན་ཡ་དང་ཨ་ནི་མེ་མདའ་ཁུར་ཡ་དེ་འདྲ་ཅིག་དགོས་པ་རེད། དེ་ནས་ཁོ་རང་ཚོ་གི་ད་ལྟ་རྩྭ་ཐང་ནས་ཨ་ནི་སེམས་ཅན་འདེད་ཡ་ལ་སོགས་པ། ཨ་ནི་རི་དྭགས་རྔོན་ཡ་ལ་སོགས་པ་ཨ་ནི་ཁོ་ཚོ་སློབ་སྦྱོང་བྱེད་ཀྱི་ཡོད་རེད། དེ་ཡིན་པའི་ཆ་ནས། ཁོ་རང་ཚོ་གཞོན་གཞོན་འདི་སྒང་ལ་དམག་མིའི་ནང་ཞུགས་འདི་སྒང་ལ་དམག་མི་གསར་བ་ཡིན་རུང་ཁོ་རང་ཚོ་ལ་ཨ་ནི་ཅིག་དམག་འཐབ་ཡ་དང་དེ་གི་ཆ་རྐྱེན་མང་པོ་ཅིག་རང་བཞིན་གྱིས་འཛོམས་འདུག་པ་རེད། ད་ལྟ་རྒད་པོ་ཕིན་སི་ཁི་ཟེར་ཡ་དེ་གི་ཤི་ཡ་རྗེས་དྲན་བྱེད་ཡ་ཁོ་རང་དམག་མིའི་ནང་ཞུགས་རྒྱུ་གི་གནས་སྟངས་དེ་རྗེས་དྲན་བྱེད་དུས་སྒང་ལ་ཁོས་བཤད་དོན། ང་རང་དམག་མིའི་ནང་དམག་དཔུང་ནང་ཞུགས་པའི་རྗེས་སུ། ཨ་ནི། ང་རང་གི་སློབ་སྦྱོང་བྱེད་དགོས་ཡ་དེ་ག་རེ་ཟེར་ན་ཉི་ཧོང་གི་རལ་གྲི་བེད་སྤྱོད་བྱེད་སྟངས། དེ་སྦྱང་ཡ་མ་གཏོགས་དེ་གཅིག་པུ་སྦྱང་ཡ་རེད། ཉི་ཧོང་གི་རལ་གྲི་དེ་ཅིག་སོ་སོ་གི་ཨུ་ཚུགས་དང་། དེ་འདྲ་ལ་བརྟེན་ནས། ཨ་ནི། ནུས་པ་ཐོན་གི་མ་རེད། ཨ་ནི་ག་འདྲ་བྱེད་དགོས་རེད་ན་ཕར་ལ་རལ་གྲི་འདི་འདྲ་ཞིག་རལ་གྲི་གི་ཕར་འདི་འདྲ་བརྒྱབ། དེ་ནི་ཡང་མོ་བྱས་ནས་ཤུགས་ཆེན་པོ་མ་བྱས་ནས་ཨ་ནི་མར་གཤག་འགྲོ་དགོས་རེད། དེ་འདྲ་བྱས་ནས་བྱེད་དགོས་རེད། ད་ལྟ་ཕིན་སི་ཁི་ཟེར་ཡ་རྒད་པོ་འདི་ལ་ཕལ་ཆེར་ངའི་པཱ་ལགས་ཀྱི་བཤད་ཡ་གི་པཱ་ལགས་ཀྱིས་གསུང་ཡ་ནང་བཞིན། ཁོ་རང་ཚོ་གི་འཚོ་བ་དང་ཁོ་རང་ཚོ་གི་བྱེད་སྟངས་དེ་གཅིག་པ་གཅིག་རྐྱང་རེད། འདི་ལྟ་བུའི་ཚོར་སྣང་དེ་ཁོ་རང་ཚོ་དང་ཨ་ནི་ཉི་ཧོང་པ་ཁོ་རང་ཚོ་དང་གཅིག་པ་ཆགས་ཀྱི་ཡོད་མ་རེད། ཡིན་ན་ཡང་ཉི་ཧོང་པ་ལ་འོ་ད་ལྟ་སོག་པོ་ལྟ་བུ་མཚོན་ན་ཁོ་ཚོ་རྩྭ་ཐང་གི་ཨ་ནི་རྟ་དམག་དེ་ཚོ་ལ་འདི་ལྟ་བུའི་ཨ་ནི་ཚོར་སྣང་དང་འདི་ལྟ་བུའི་ཉམས་མྱོང་ཅིག་ཁོ་རང་ཚོ་རང་བཞིན་དུ་ཡོད་རེད། ད་ཨུ་རུ་ཏུ་སི་རྩྭ་ཐང་ནས་འཚར་ལོངས་བྱེད་རྒྱུ་གི་ཕིན་སི་ཁི་ཟེར་ཡ་དེ་ཁོ་ལོ་19་ཡིན་པའི་སྐབས་སུ། ཐེངས་དང་པོ་ཨ་ནི་ད་ལྟ་གི་ད་ཉི་ཧོང་པ་གི་བཞག་རྒྱུ་གི་ཨ་ནི་མཚོན་ཆ་དེ་ཚོ་ཅིག་ཐུག་ཡ་དང་ཨ་ནི་དེ་བེད་སྤྱོད་བྱེད་ཡ་གོ་སྐབས་བྱུང་བ་རེད། ད་སོག་པོ་ཡིན་པ་གི་ཁོ་རང་གིས་ད་ལྟ་ཉི་ཧོང་གི་དྲག་རྩལ་པ་དེ་ཚོ་གི་རལ་གྲི་དེ་ཁྲིད་ནས་ཁྱེར་ནས་ཨ་ནི་བོད་ཀྱི་མཐོ་སྒང་ལ་སོང་བ་རེད། ཨ་ནི་ཁོ་རང་ཚོ་ད་རྟ་ཐོག་ནས་ཨ་ནི་རལ་གྲི་དེ་ཚོ་བེད་སྤྱོད་བྱས་ནས་ནི་སེང་སྒྲ་དང་བྱས་ནས་ཨ་ནི་དེ་འདྲ་བེད་སྤྱོད་བྱས་ཡ་རེད་ཟེར། འོ་ཡ་ད་འདི་འདྲ་ཅིག་རེད། དེ་ཚོ་ཕལ་ཆེར་འདྲ་བོ་འདྲ་བོ་ཆགས་སོང་། དེ་ནས་བདུན་ཕྲག་རྗེས་མ་ནང་མཇལ་ཡོང་། ལགས་སོ།